ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། སྙིང་རྗེ། དེ་རིང་ངས་སངས་རྒྱས་ཚེ་རིང་མིག་ཁོ་རང་ཨེ་འདྲ་སྐྲངས་བསྡད་ར། དེ་རིང་སངས་རྒྱས་ཀྱི་ད་སྐྱེས་སྐར་དངོས་གནས་དེ་དེ་རིང་རེད། ཁ་སང་དེ་ང་ཚོ་ཁོ་ཤོ་མ་ཤོ། ཁ་སང་དེ་ཁོ་པཱ་ལགས་འགྲོ་གི་རེད་ལབ་ནས་ཉི་མ་10་ཨེ་ཌི་ཝན་སི་ལ་བརྩིས་ཡིན་པ། ཁོ་མིག་ན་བསྡད་ཤག་སྙིང་རྗེ། ཡ། ག་རེ་ཡོད་ས་མིན་ན་ཧང་ཞིག་ཨལ་མར་འདི་འདྲ་ཆེ་ལེ་ཡིན་ཏོ་ཏོ། ཁོ་མིག་ཏོ་ཨ་ཡ་ང་། Good morning ལབ། ཞོགས་པ་བདེ་ལེགས་ལབ། ངེད་ཀྱི་སྐྱེས་སྐར་རེད་ད་ལབ། ལབ་བ་མ། ཨ་ཡོ། དེ་རིང་ཞེ་དྲག་ཞེ་དྲག་ད་ག་རེ་བྱེད་དགོས་རེད། ཁ་ཅིག་ན་སྐྱེས་སྐར་ཁ་སང་ཨེ་ཌི་ཝན་སི་བརྩིས་ཚར་ར། ཡིན་ན་ཡང་དེ་ལ་བེ་བི་རུམ་དེ་འདི་ལ་སྙིང་རྗེ། ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཁོ་རང་གི་དེ་ས་བེ་བི་རུམ་ནང་ལ་བརྙན་པར་འགྲོ་གི་འགྲོ་བསམ་སི་ཕྲུ་གུ་ཚང་མ་ལ། ཚང་མ་ཚང་མ་ཏང་ངེ་ཏང་ངེ་བྱེད་དགོས། སངས་རྒྱས་ཚེ་རིང་ང་གཉིས་པུ་རི་བཅའ་དེ་རེད། སྣུམ་དེ་ཚ་དྲགས་དོ། སྣུམ་ཚ་བོ་ཆགས་ཤིང་། སྣུམ་ཚ་བོ་ཚ་བོ་མ་བྱིན་ན་ཡང་ཡག་པོ་འབུ་མི་འདུག་ཡང་མ་མ་པུ་རི་ཨ་ཊ་གི་རེད་ད། ཨ་ཊ་གི། ཡ་ཡ་རྗེས་ལ་ཐུག་གོ། སངས་རྒྱས་རྩེད་མོ་རྩེ་བསྡད་ཤག་ཨ་ནུ། སངས་རྒྱས་རྩེད་མོ་ཆགས་ས་ཨ་མ་གི། ཡ། ཨ་མ་གི་ཀི་ལིབ་བཅའ་ཤག་ཁྱོད་ངའི་ཀི་ལིབ་རྩེད་མོ་རྩེ་རྩེ་བསྡད་ཤག་ཏོ་སངས་རྒྱས། ད་ཆགས་ད་ཨ་མ་ཀི་ལིབ། ཡ། ཁྱོད་བཅའ་ཡིན་པ། སངས་རྒྱས། ཁྱོད་བཅའ་ཡིན་པ་ཨ་མ། དེ་ལྟོས་ད། ཨ་མ་ལྟོས་ད། ཨ་མ་ལྟོས་ད། ཁྱོད་བཅའ་ཡིན་པ། མིག་མདང་དགོང་ལས་ད་ཡག་ག་འདུག་མདང་དགོང་ད་མིག་སྐྱག་ཨེ་འདྲ་མང་པོ་ཐོན་གྱི་འདུག་དེ་རིང་ད་མིག་སྐྱག་ཞིག་ཉུང་བ་འདུག་དེ་རིང་ཁོ་ཅེ་བར་ཌེ་དངོས་གནས་རེད། ཁ་སང་དེ་ཨེ་ཌི་ཝན་སི་བརྩིས་ར་བ། ད་བར་ཌེ་དངོས་གནས་རེད། དེ་ལ་བེ་བི་རུམ་ནང་སྙིང་རྗེ་བརྙན་པར་ཁ་ཤས་ཉོས་ནས་བེ་བི་དེ་ཚོ་དང་མེ་ཌམ་དེ་ཚོ་ལ་བསྐྱལ་དགོས་བསམ་སོང་ར། མ་མ་ཁྱེད་རང་ཞག་དང་འགྲོ་ས་ས་ཆ་ལ་ད་བསྐྱལ་དགོས་བྱུང་ར། ཡ་ཡ། དེ་ད་ཁོ་རྩེད་མོ་རྩེ་འདུག་ད་འདི་པུ་ར་བཀོག་ཤར། ད་དེ་ནས་ཤིང་སྡོང་པོ་འགྲོ་ཡོད་རེད། ཕ་ལ་སྡོང་པོ་འགྲོ་ཡོད་རེད། པུ་ར་བཀོག་ཤར། ད་དེ་ཌྲེ་གོན་འགྲོ་དེ་མང་པོ་ཡོད་རེད། ད་ར་པུ་ར་བརླག་ཚར་ཤག་ད་ཨེ་འདྲ་བྱས་ན་ཨ་མ་དགའ་འགྲོ་གི་རེད་དོ། ད་འཕྲོ་བརླག་འགྲོ་གི་རེད། ད་སངས་རྒྱས་ཨེ་འདྲ་བྱས་ན་རྩེད་མོ་པུ་ར་འཕྲོ་བརླག་བཏང་མ་ནི་མེད་བསམ་བློ། སྙིང་རྗེ། འགྲོ་གི་མ་རེད་ཨ་མ། འདི་ཌྲེ་གོན་མ་རེད། ད་འདི་འགྲོ་གི་མ་རེད། ཨ་མ་དགའ་བཀག་ཤག་རེད་དེ། ཁ་ཆོག་ཐོག་དེ་ཌྲེ་གོན་འདི་འགྲོ་ངེས་འདི་རེད། ཌྲེ་གོན་འདི་པུ་ར་བརླག་ཚར་ཤག་ཁོ་གི། ད་ཞག་ད་མ་ཡོང་བཅུག་ད་ཁོ་སྙིང་རྗེ། ད་ཨ་མ་ཤི་འགྲོ་གི་རེད། ད་ད་རེ་འདི་མང་མང་མ་ཐེ། ད་སངས་རྒྱས་ང་ནི་ག་བ་བྲལ་རེད། སངས་རྒྱས་ད་བྲལ་མ་རེད། སངས་རྒྱས་ཕ་གི་རྨོ་མོ་སྤོ་པོ་ལ་དེ་ལྟ་ལོ་བྱེད་ལ། དེ་ང་ནི་ང་སྙིང་རྗེ། ཁོ་རང་ནི་བེ་བི་རུམ་གི་ཕྲུ་གུ་ཡོད་ར། ཕྲུ་གུ་བརྒྱད་དགུ་ཅིག་ཡོད་རེད། མེ་ཌམ་བསྡོམས་ནས་མི་13་ཆགས་ཀྱི་ཡོད་རེད། དེ་ཚོ་ལ་དེ་སྔ་མོ་དེ་འདྲ་ཡ་ཁོ་བར་ཌེ་ལ་རྟེན་འབྲེལ་འགྲོ་ཅི་སྙིང་རྗེ། ཁོ་ཚོ་བེ་བི་རུམ་ནང་ལ་སྐྱེལ་ག་འགྲོ་བསམ་སོང་། གཞན་པ་ད་བེ་བི་རུམ་ནང་ལ་སྐྱེལ་ཐུབ་གོ་བསམ། ད་ཡང་ཁོ་བདེ་པོ་མི་འདུག་ཡང་མིག་ན་གི་འདུག་ཡང་གཞན་པ་ཕྲུ་གུ་ལ་ཡང་འདི་བྱེད་སྲིད་ར། འོ་དེ་གི་མ་སྐྱེལ་བྱས། ཁོ་རང་མ་ཁྱེར་བྱས། དེ་བརྙན་པར་འགྲོ་བ་དེ་འདྲ་བསྐྱལ་བཞག་གོ་བསམ་སོང་། ད་འགྲོ་གོ་ད། ཉི་མ་ཏིས་ཉི་མ་ཚ་བོ་འགྲོ་ཞིག་ཏུ་ཕྱི་ལོགས་ལ། སྙིང་རྗེ། དེ་རིང་ད་ཨོ་སི་རེད། ད་མདང་དགོང་ད་མིག་སྐྱག་དེ་འདྲ་འདུག་ར། དེ་རིང་ད་ཨོ་སི་དྲག་ཡིན་པ་སྐད་ཆ་རེད། ཏིས་ཡག་ག་འདུག་སངས་རྒྱས་ཚེ་རིང་ང་གཉིས་སླེབས་དེ་ད། དེ་ཚོ་མི་འདུག་ད་ཡང་པི་བསྡད་འདུག་ཁོ་ཏོ་ད། ཆེབ་ཏོ། ད་ང་ནི་ཨེ་ན་ལ། སྔ་མོ་པེག་བྱེད་དེ། གྲྭ་པ་18་པེག་བྱེད་ལེ། 6 किलो है। कितने के? उन्होंने बोले, "आप 15 डब्बे के पीस पाना।" 6 किलो तो उन्होंने बोले नहीं किसी ने। ཕེབས་བྱ་དེ་རིང་མེ་འདྲ་ཅིག་ནང་སླེབས་སོང་ད། སངས་རྒྱས་ཚེ་རིང་གིས་ངུ་ནས་ངུ་ནས་རྔ་མོང་ཉོ་ས་ལ་ད། ད་རྔ་མོང་ཉོ་ཚུར་ལས་སྙིང་རྗེ། ཨ་མ་ཁོང་ཚོ་ནང་བཟོ་མཁན་རྒྱ་གར་དེ་ཚོ་ལ་སྤྲད། ཨ་ནི་བེ་བི་རུམ་ལ་སྤྲད་ཡིན་པ། བེ་བི་དེ་ཚོ་ལ། ད་ནང་སླེབས་ཡིན། ཐང་ཁོ་རང་ཆེ་སོང་ད། ད་དེ། སོ་རི། ཇ་བསྐོལ་དེ་ཡོད། ཇ་ཁོལ་ཚར་ད་ཁོ་ལ་ཡིན་ནའི་ཏིས་ཏིས་མང་པོ་ཁོལ་བཅུག་གོ་བསམས། ཁ་ཅིག་ན་འདི་ར། པེ་ཀེཊ་ག་ཅིག་འོ་མ་ར་ཡང་མང་པོ་མ་བསྐོལ་ན་བྲོ་བ་ཞིམ་པོ་མེད། ཨ་ད་ར་ཏོག་ཏོག་ཅུང་མ་ཅིག་ག་ཁ་ས་ང་རང་ཨ་ཅག་ངོ་ཤེས་པ་གི། ང་ཚོ་སི་ཅག་ཨ་ཅག་གི་ཡ། ཁོ་རང་ནང་ནས་ཁྱི་ལི་སི་ར་འོ་དི་བླུགས་ཡིན། ཨ་ད་རག་རག་མ་སོང་ཚོང་ཁང་ལ་ཡ། ཨ་ནི་ཞོགས་ཀྱི་འགྲོ་དུས་ས་མོ་ས་ཉོ་ཤ་ཡོད། ཉིན་རེ་རྒྱ་གར་དེ་རིང་ཨ་མ་གི་ལས་ཀ་བྱེད་མཁན་དེ་ཚོ་ལ་ཇ་ངས་བཟོ་བ་ལ་ཡིན་པ། ཨ་ཡོ། ཡ་ཡ་དེ་ཐུག་གོ། ང་ནི་ཝེ་ཆི་མོ་འདྲ་དུ་ཤི་ད་ག་བ་འགྲོ་ཡོད་སང་གི། ད་འགྲོས། སི་ཊིལ་གི་ལཱས་ཀྱི་གཏུབ་རྒྱུ་དང་སི་ཊིལ་གི་ལཱས་ར་ཡ་མཐོང་ཧ་མེད་དུ་ག་བ་འགྲོ་ཤ་ཤ་ན། ཚང་མ་ལ་ཞོགས་པ་བདེ་ལེགས། ད་སང་ངེ་ཟེར་ང་ནི་བྷེ་རེག་ཕ་སི་ཟ་ཚར་ནས་པུ་ར་བཀྲུ་རྒྱུ་རེད་དེ། ད་ང་ཚོ་ཝེཇ་མོ་མོ་ཟ་ཡིན་པ། ང་ནི་ཝེཇ་མོ་མོ་ཟ་སྟེ། ད་ངོ་བི་ཌིའོ་ཡག་པོ་ཅིག་བཟོ་ཡ་རག་མ་སོང་དགོངས་དག་ད་ངོ་བེད་ཁོ་རང་མི་འདུག་ད་བི་ཌིའོ་བཟོ་ཡ་གི་དེ་འོ་དེ་གས་ད་བཟོ་ཡ་ཅིག་རག་མ་སོང་། ཁོ་སྐད་ཀ་ལ་སྔ་མོ་དེ་འདི་སྤུ་གུ་ལ་སྐད་རྒྱུ་དེ་ནི་བི་ཌིའོ་ཅིག་བཟོ་ཡ་ཅིག་རག་མ་སོང་། མ་གཞི་ནས་ཨེ་འདྲ་སྤྲད་དེ་རྒྱུ་དེ་ནི་བཟོ་ན་ཅོག་ཙོག་འདུག་ལན་བཟོས་མེད་ར། ཨ་ནི་ད་ཨེ་འདྲ་ད་ནང་པུ་ར་གཙང་མ་བཟོས་སྣོད་བཀྲུས། ད་ལས་ཀ་མང་པོ་བྱེད་དགོས་ཡོད། ད་ཏུག་ཏུག་བྱེད་དགོས། སངས་རྒྱས། འགྲོ་མ་མ་འགྲོ་ད། སངས་རྒྱས་ཚེ་ངང་ལ་ཟ་ངང་ལ་པ་ཁོ་པུ་ར་གང་དེ་ཡུག་ཤིག་འགྲོ། སངས་རྒྱས་བའི། ཏོ་ཁྱུ་ཡོང་གུར་ད་ཁོ་ཏོ་ཤ། བའི་བའི། ཤ་ཤ་མ་ཤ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 ། ཨ་མ་ཟེར་ར་ངེད་ཀྱི་ཤི་ང་དེ་ཕྱི་ལོ་དེ་བ་ད་དུ་སྐྱེ་མི་ར་ག་ད་ཆི་བ་ཆི་ད། ད་དུ་ག་ཁྱེད་རང་ཅ་པལ་ག་མ་མ། ད་དུ་ག་མ། ད་ད། ང་ནི་ཀྲུ་གོ་བསམ་ན་ཡང་ཁོ་ཡོད་མ་རེད། ཁོ་རང་ཞི་བ་ལས་ཀ་བྱེད་བི་ཟི་ཚ་ནི་ཅ་པལ་ཡེ་མ་དགོས། ཁྲེབ་ཏོ། ཁྱེད་ད་དུ་ག་ས་གི་སི་ད་དུ་ག་ད་དུ་ག་མ་མ། ས་ཡི་དེ་ལྟོ་ད་མ། དང་པོ་དེ་རིང་ད་མིག་དཔེ་ཡག་པོ་དྲག་ཤག་ཡེ་ཡག་པོ་དྲག་ཤག་དེ་རིང་ད་མིག་ཁྲེབ་ཏོ། དེ་རིང་བེ་བི་རུམ་ལ་ཁྲིད་མེད། མིག་ད་ལྟ་དམར་པོ་ཙི་ལ་ཅིག་འདུག་ཙི་ལ་ཅིག་ད་དེ་ཤི་ལ་དེ་དྲག་འགྲོ་ར་དེ། སང་ཉིན་ཁྲིད་མེད་གནངས་ཉིན་ག་ཁྲིད་བ་ད། སང་ཉིན་བར་དུ་ད་གཙང་མ་གཙང་རྐྱང་དྲག་འགྲོ་ཟེར། མཚན་ལ་ག་འདྲ་གཉིས་གཉིས་ལ་ཨ་ལམ་འབྲིང་ལངས་ནས་མེ་མི་འདུག་ཆི་བོར་གོ་ལ། ར་སངས་རྒྱས། ཝུ། ཨེ་འདྲ་ཁྲེབ་ཏུ་སུ་ཡོད་དཀོན་མཆོག་གསུམ་ཏོ་ད། ད་ང་ནས་འགྲོ་དང་ནས་འགྲོ་ཡང་ནང་པུར་གཙང་མ་བཟོ་དགོས་ཡོད་དེ་གྱང་ར་པུར་ཆ་མ་ཆ་འོས་ད་པུར་སངས་རྒྱས་ཚེ་རིང་ཆུ་ཁྲི་སངས་རྒྱས་ཚེ་རིང་མཉམ་བསྟེན་ད་ཚ་སར་ད་པུར་བཀྲམ་ཀྱང་མ་མེད། ནས་སྤྲོད་དེ་ཡ། འདི་ཅ་ཆུ་བཞག་ས་དེ་བ་རན་ཌ་ལ་བསྐྱལ་དགོས་བསམ་ས་ར། ཡང་བསམ་བློ་ཡག་པོ་བཏང་ན་ད་ལྟ་གནམ་གཤིས་འདི་གམ་གྲང་མོ་ད་ལས་མི་འདུག་ར། ཨ་ནི་འདི་ག་ལ་སངས་རྒྱས་ཚེ་རིང་གིས་ད་ཚ་ས་ད་ག་བསྐྱལ་ན་ད་ཆུ་ཁོ་ར་གཅིག་བླུགས་གཅིག་བླུགས་ཏོ་ད་ཁྲེབ་ཏོ། སངས་རྒྱས། སངས་རྒྱས་ཨམ་པ་པི། ཨམ་པ་པི། ཨ་ཉོ། དེ་ཅི་ན་ཨེ་ན་པ་པི། ཨ་མ་དེ་ལ་པ་པི། དེ་ཅི་ན། ནབ་ཏི། ནབ་ཙ་ར། ཏོ་ད། དེ་མག་བཏང་ནས་རྩེད་མོ་རྩེ་གི་འདུག་ད་ཁོ་ན། ཁོ་ཞི་བ་དེ་མག་བཏང་ནས་རྩེད་མོ་རྩེ་གི་འདུག་ད་ད་དེ་མག་ཁོ་ག་འདྲས་བཏང་གི་ཏོ་ད་བོ་ཊལ་ཆུང་ཆུང་སྒང་ལ་ཆེན་པོ་ཞིག་འདུག་ཆུ་བཙོག་པ་ཡོང་ངེས་རེད་ད་སྦལ་ཏི་དེ་དོ་སྣང་མ་སྤྲད་ལ་ཡི་ཅང་། ཚང་མ་ལ་ཞོགས་པ་བདེ་ལེགས་ལབ། ཨ་ཀ་ཀ། ཡང་ཡང་། སངས་རྒྱས། ཀྱེ་སྒུག་ད་མ་གི་ཆུ་གྲང་མོ་རྩེད་མོ་མ་རྩེ་ལ་མ་སེ་ཁེ། དེ་ངའི་ལབ་ཏུ་ང་ལངས་ན་མ་ཉན་གི་ཁེ། ང་ལངས་ན་མ་ཉན་གི་མི་འདུག་ཁེ། ང་ལངས་ན་མ་ཉན་མགྱོགས་མི་འདུག་ང་ལངས་དགོས་རེད་ཡིན་གཅིག་མིན་གཅིག་དེ་མ་ཁ་ར་ག་འགྲོ་ནི་ཡིབ་ག་ཆེ་གེ། ང་མཐོང་གི་མི་འདུག་ཨང་ཁེ། ང་མཐོང་གི་མི་འདུག་ད་ཆུ་གྲང་མོ་རྩེད་མོ་མ་རྩེ་ལ་ཉན་གི་མི་འདུག་ནབ་ཙར། ནབ་ཙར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 ་འདོན་གྱི་རེད་ད་འདི་བསྡད་ཤོག་བསྡད་ཤོག་ལེ། ཏྲ། མ་ཁ་ར། ཨེ་འདྲ་ཡོད་རེད་ཁྱེད་ཚོ་ཕྲུ་གུ་པ། སངས་རྒྱས་སངས་རྒྱས་ཁ་གི་ལན་ཅེ་སྙིང་དམར་ད་མིག་ལོ་རོ་ཤི་ད་ག་ལེ་ག་ལེ་ག་འདྲེ་འགྲོ་ད། ག་ལེ་ག་ལེ་རང་འཇགས་འགྲོ་གི་རེད་ད། ཁོ་སློབ་གྲྭ་མ་འགྲོ་ར་ག་ནི་ཉི་མ་ཉིན་ག་འོ་དེར་སངས་རྒྱས་སངས་རྒྱས། ཏོ། ཉིན་ག་ཨ་ཚུ་ལེས། ཝའི་མ་སེ་ཨ་མ། སངས་རྒྱས་མ་སེ་ཨ་མ་སྙིང་རྗེ་མ་སེ། སྡིག་པ་མ་སེ་ཨ་མ་སེ་ཀུ་ཅི། ཏི་ཏི་ལི་འདྲ་བོ་ཞིག་འདུག་ར་ཡ། ག་འདྲ་ནག་པོ་འདུག་ཨ། ངས་མ་སེ་ལབ་ན་སྒུག་མི་འདུག་ཁྱོད་ཨ། མ་སེ་ལབ་ན་སྒུག་མི་འདུག་ཨ། ཁ་ཅིག་ནི་ཞིག་གི། འགྲོ་བཅུག་ཁོ་རང་། ཐག་རིང་པོ་ཤོག་འདུག་ཡོད་ད་མ་དེ་འདྲའི་གྲང་ལག་པ་བི་ཆང་ཡོད་མ་རེད་ད་ཁྱེད་རང་། ད་གའུ་ཕྲུག་གི་ད་གའུ་ཕྲུག་གི་ཨ་ཆུ་རྩེད་མོ་རྩེ་ཡིན་པས་ཨ། ཉི་མ་ཉིན་གང་། ཉི་མ་ཉིན་གང་འདུག་སྐད་རྒྱབ་བསྡད་ཡོད་རེད་ད་ཁོ་སློབ་གྲྭ་མ་འགྲོ་ན། ཆུ་རྩེད་མོ་རྩེད་མོ་ད་ཕར་འགྲོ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 ། ཆུ་གྲང་མོ་རེད་ཨ་མ་ཆུ་ཞོགས་ཀས་ཟེར་གྱི་ཡོད་དཔེ་གྲང་མོ་རེད། འགྲོ་ཕར་འགྲོ། དེ་མ་ཁ་ལ་མ་ཟོས་ཁྱོད། དེ་པུ་ར་བཙོག་པ་ཟོས་གའུ་ག་ས་བཀྲམ་ཅ་པལ་པུ་ར་ག་ན་ག་ས་གཡུག་གཡུག་དེ་ཨ་ད་ཨ་མ་ཚ་དྲོད། དེ་གམ་བཀྲུ་ཚ་ཡིན་ད། མོག་རྩ་ཆེ་དང་དེ་ཆུང་བ་ལ་དེ། ཝའི་ཝའི་ཝའི། ཨ་ཡ་དེ་ཕྲུ་གུ་དེ་དང་ང་གར་ཆེ་སངས་རྒྱས། ཕྲུ་གུ་འདི་ཕྱིར་ལྟོས་ད། ཨེ་ན་ལ་རྐུབ་བཀྱག་སྒང་མཉམ་དུ་ཞོན་མོ་ཊ་བཏང་རྒྱུ་འགྲོ། སྐར་མ་གཅིག་བསྡད་ཚུལ་མེད་ཁོ་ལྟོས་ད། ག་ལག་པ་གར་ཆེ་ག་ཆེ་གར་ད་མ་དེ། དེ་ག་རེ། ལག་པ་དེ་ནི་ཅི་ལ་ཆུ་ཁྱིན་འདྲ། ཆུ་འདྲེ་ཁྱིན་འདྲ་བ་ཞིག་དང་ཆུ་གོ་པུ་ར་རྩ་འགྲོ། ཨ་ཆུ། ཨ་ཆུ། ཀ་ཀ་ཞིག་ཟེར་ཡང་ག་ཨ་ཆུ་ལ་ན། ཨ་ཆུ། ད་ཅིག་ཟ་མ་ད་ཅིག་ཟ་ད་ཅིག་ཟ་མ་ད་ཚ་དྲོད་ལོ་ཕ་ཆུ་ཕ་ཆུ་ཕ་ཆུ། ད་ད་ན་ད་ད་ད། ན་ད་མི་འདའ་ཞེ་དྲག་ཕ་ཆུ་ཕ་ཆུ་ཕ་ཆུ་ད་ཕ་ཆུ་ཨ་མ་ཀུ་ཅི་ཕ་ཆུ་ལོ། ཕ་ཆུ་ཕ་ཆུ། ད་མ་གཟུགས་པོ་བཀྲུས་ཤ་ཡིན་ད་ཁྱེད་གཉིས་མ་ཆུ་གྲང་མོ་གི་ཕ་ཆུ་ད་ཕོར་ལོག་མ་ཆང་། ནས་བཀྲུས་མ་ཆུ་སྤང་ལ་རྩ་སླེབས་སོང་། ནས་ལྷ་དེ་རེད་མོག་ཙ་ཆེན་པོ་དང་ལྷ་དེ་རེད་བཀྲུས་ཡོད་ཀྱི། བཀྲུ་རྒྱུ་མ་རྒྱུ། རྒྱུ་མ་ལ། ནས་བཀྲུས་ལ་གོ་ཁྲ་དེ་སྟེ་འདབ་ཀྱི་ར། དེ་དང་མ་དེ་ཨ་མ་ནས་བཀྲུས། དེ་ཨ་མ་ང་རྩེད་མོ་རྩེ་གོ་ལ། ཨ་མ་ནས་བཀྲུས་ཚར་གྱི་ར། དེ་ཨ་མ་ང་རྩེད་མོ་རྩེ་གོ་ལ། ཆུ་གཏོར་རེ་རྩེ་གོ་ང་གཉིས་ཀ་ལ་རྩེ་ཡས། ཆུ་གཏོར་རྩེ་གོ་ལ། དེ་སྟེ་ཨ་མ་མ་ལ། དེ་ག་ཚར་གྱི་མེད་ད་མ་ཡང་ཉུང་ཁ་ལ་སོས་རེ་འགྲོ་ད་ང་གཉིས་དེ་རིང་ཁྱོད་སློབ་གྲྭ་འགྲོ་མ་ལངས་ཡ་ཁོ་ཕྱི་པོ་ལངས་ཡིན་པ། ཕྱི་པོ་ལངས་ཁ་ལག་ཟ་ཉོར་ཉོར་བསྡད་བསྡད་པ་ང་གཉིས་ཀ་དེ་རིང་། ཨ་རོ་སྐེད་པ་ན་སོ་ནས་བཀྲུས་ཚར། ད་འགྲོ་སངས་རྒྱས། ད་འགྲོ་དང་པོ་སྣོད་འདི་བསྡད་ཤག་ཆུ་སྐམ་འགྲོ། ད་དང་པོ་ནང་ལོགས་ཆ་མ་གཅིག་ཆ་པོ་ཅ་ཆི་ར། ཁོ་རང་རྒྱུག་ཤ་ལས་འགྲོ་གི་རེད། ད་ང་ཕྱི་ལོགས་སླེབས་ན་ནི་ཁོ་རང་དག་ཤ་ཕྱི་ལོགས་རྒྱུག་ཤ་ལས་སླེབས་ཀྱི་རེད། ནང་ལོགས་འགྲོ་ན་དག་ཤ་རྒྱུག་ཤ་ལས་ནང་ལོགས་འགྲོ་གི་རེད། ཁྲིད་དོ། འདུ་རྩེད་མོ་རྩེ་ཨ་ད་མ་མ་བཙོང་སོ་ལོ། ད་ཊི་ཤུ་པེ་པར་པུ་ར། སངས་རྒྱས། ཨ་ཡ་ང་། སངས་ཚེ་རིང་། ག་ཅི་ཡེ། ཨ་ཡོ་ད་ཁ་ཅོར་དེ་ཕྲུ་གུ་དེ་དང་། མགོ་མང་བ་ན་ཡི་འགྲོ་གོ་ཡོད་མགོ་ན་བཅུག་འདུག་དཀོན་མཆོག་གསུམ། ཊི་ཤུ་པེ་པར་གཅིག་ནི་ཏིས་མ་ནི་ལྷག་གོ་ར་ཡོད་པར་འདི་གོ་པར་ཁྲོལ་བཏང་ཞིག་ཏུ། ད་དེ་གཙང་མ་བཟོས་ཚར་ཡིན་སངས་རྒྱས་ཚེ་རིང་། ད་ཅ་ལག་མ་དེ་ཚ་བོ་བཟོས་འདུག་ངས་ལ་ཨ་རོ་ཐང་ཆད་སོང་། མ་ཅི་ད་མ་མ་དེ་རློན་པ་འགྲོ་སོང་། སྤོན་ཆ་རྒྱབ་ཚར་ཡིན། པུ་ར་གཙང་མ་བཟོས་ཡིན། ད་ཡང་སྦྲང་མ་ཁ་ཤས་ལྷོད་ཤིང་ཡང་འདི་པོ་ཡི་འདི་པར་སྐོར་སར་པུ་ར་བེའུ་ཤ་ཡི་དེ་ཡང་། ད་དེ་ཨ་མ་དེ་ཀར་ཊུན་སྟོན་ཤག་འདུག་ཨ་མ་དེ་སོ་པ་གང་དེ། ཨ་མ་མི་འདུག་རྙིང་པ་ཡོད་མ་རེད། ཨ་མ་ཡོད་ན་འགྲིག་གི་རེད། ཨ་མ་ཨ་མ་ཉོ་ཉོ་ཉོ་གོ། ཨ་མ་གི་ད་ལྟ་ཨ་མེ་ཛོན་ཅ་ལག་སྨན་ཁང་དྲུག་ར་ཉོ་གོ། གར་ཀོ་ཆོད་མ་རེད་ཡ། ཁྱོད་རང་ལྟ་ད་ཡ། ཡང་འདི་ལྟར་དེ་བུ་བེའུ་ཤའི་སྨན་འདི་པར་ཚར་རྫོགས་ཚར་ཞིག་ད།